Welcome back to Deep Platform. Please subscribe. ཆོག་ཡིན་ན་ལས་ད་ཐེངས་དེ་ཁྱེད་ཚོ་གི་སྒྲ་ཕབ་རྒྱུ་བརྙན་ལེན་རྒྱུ་ཕར་ཚུར་བརྒྱུད་སྐུར་བྱེད་རྒྱུ་ན་བྱེད་རོགས་གྱིས། ཨོ་དེ་ནས་ག་རེ་བཤད་རྒྱུ་ཡིན་ཟེར་ན་ང་རང་གི་ད་ང་མི་ན་ཁམས་པ་གི་ས་ཆ་མ་ཆབ་མདོ་ལ་འགྲོ་འོང་དུས། དེ་ནས་2023ལོ་དུ་བ་ལ་འགྲོ་འོང་དུས། དེ་ནས་ག་རེ་སོང་རེད་ཟེར་ན་ནད་པ་སྨན་མི་ཟ་མཁན་མང་པོ་ཅིག་ལ་དེ་རོགས་པ་བྱེད་ས་སོང་རེད། ད་མ་གཞི་ངས་མདོ་སོང་བཤད་རེད། དེ་ནས་དེ་རིང་ཡང་བཤད་ཀྱི་མ་བཤད་ན་ལོ་མི་འདུག་བ། མདོ་སོང་ཅུང་ཙམ་གྱིས་ང་རང་བཤད་ལུགས་དེ་ཚོ་འགྲིག་མི་འདུག་ཁྱེད་ཚང་གི་སྒྲ་ཕབ་རོགས་གྱིས། བརྙན་ལེན་རོགས་གྱིས། ཕར་ཚུར་བརྒྱུད་སྐུར་བྱེད་རོགས་གྱིས་ཨ། དེ་ག་རེ་བཤད་ཀྱི་ཡོད་ཟེར་ན་ང་ཆབ་མདོ་ལ་ནད་པ་སྨན་མི་ཟ་མཁན་དེ་ཚོ་ལ་ཁ་པར་བརྒྱབ་བརྒྱབ་བརྒྱབ་བྱས་བྱས་ཕལ་ཆེར་ཉི་མ་40་ཞེ་གྲངས་ཀྱི་བསྡད་ཡིན། དེ་ནས་དགོང་མོ་གཅིག་ལ་ཆབ་མདོ་གི་དེ་ད་ཆུ་རྩ་དེ་པ་ནི་མ་སྨད་འཚོང་མ་དེ་འདྲ་མང་པོ་ཡོད་ས་རེད་བ། དེ་ནས་དགོང་མོ་ཉེན་རྟོག་པ་དེ་འདྲ་ཅིག་འགྲོ་རྒྱུ་དང་ཁ་ཐུག་བརྒྱབ་བྱས་སྨད་འཚོང་མ་གསུམ་བཟུང་འདུག་དེ་མདོ་གསུམ་ང་རང་གི་བཤད་སྟངས་བྱས་ན་མི་གི་བཤད་སོང་མི་གི་བཤད་སོང་ཟེར་རྒྱུ་འདྲ་ཅིག་བཤད་སོང་མི་ཟེར། ང་རང་གི་དངོས་པོ་མཐོང་བའི་བཟོ་འདྲ་ཅིག་བྱུང་མ་སོང་། ཡིན་ན་ལས་སྨད་འཚོང་མ་བཟུང་རྒྱུ་དེ་ང་རང་གི་དངོས་སུ་མཐོང་སོང་། དངོས་སུ་མཐོང་སོང་། ང་ཆབ་མདོ་ཁ་རོག་ཆུ་གི་སྤྱི་ཁང་གྲོང་ཤིང་ནང་ལ་ཕར་འགྲོ་འོང་དུས། དེའི་སྨད་འཚོང་མ་དེ་ཚོ་ཉེན་རྟོག་པ་གིས་དེ་ན་ཁྲིད་གི་འདུག་བ། བྱས་ཙང་དེ་ནས་ཁོ་རང་ཚོ་གི་བརྟག་དཔྱད་ཞིག་བྱས་འོང་དུས། གསུམ་ཆ་ལ་ན་ཚ་འདུག་ཟེར་ལབ་སོང་། དེ་ནས་སྐད་ཆ་དྲིས་འོང་དུས་གཉིས་ཀྱིས་སྔན་མ་ནས་ཧ་གོ་འདུག་སྨན་ཟ་འདུག་ཟེར་གི་འདུག་ཡིན་ན་ལ་གཅིག་གིས་གསར་པ་ཧ་གོ་རེད་ཟེར་གི་འདུག་བྱས་ཙང་དེའི་སྐབས་སུ་དེ་ནས་སྨན་པ་ཡིན་ན་འདྲ་ཉེན་རྟོག་པ་ཡིན་ན་འདྲ་ཁོ་ཚོ་ཧང་སང་ཡག་གི་འུར་སྒྲ་ཟིང་ཆ་བྱུང་སོང་། ཡིན་ན་ལས་དེ་ནས་རྗེས་ནས་ཁོ་ཚོ་ལ་གཅིག་རེ་གཅིག་རེ་ཞིག་སྐད་ཆ་དྲིས་འོང་དུས་ག་རེ་ཟེར་གི་འདུག་ཟེར་ན། ད་ཁྱེད་ཚོ་གི་བྱེད་ལུགས་བྱེད་སྟངས་ཅི་འདྲ་ཡིན། འོ་ཡ་ཁྱེད་ཚོ་ལ་དགོས་མཁན་གྱི་སྐུ་མགྲོན་དེ་ཚོ་ཅི་འདྲ་རེད་གང་འདྲ་རེད་ཟེར་སྐད་ཆ་དྲིས་འོང་དུས། འོ་ཡ། ད་དགོང་མོ་ཆུ་ཚོད་5པ་6པ་དེ་བ་ལས་དེ་སློབ་གྲྭ་གི་སློབ་མ་དེ་ཚོ་ཡོང་གི་འདུག་ཟེར་གི་འདུག་འོ་ཡ་སློབ་མ་དེ་ཚོ་ཡིན་ན་ཆ་རྐྱེན་ཡག་པོ་མེད་འོང་དུས། སྒོར་མོ་སྟབས་བདེ་སྟབས་བདེ་མི་སྤྲད་ཀྱི་མེད་དུས་ཁོ་ཚོ་ཁོང་སྟབས་བདེ་སྟབས་བདེ་ཞིག་མངགས་གི་ཡོད་ཟེར་གི་འདུག་འོ་ཡ་དེ་ནས་དེའི་འཕྲོ་ནས་ཆུ་ཚོད་9པ་10པ་དེ་བ་ནས་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་ཕོ་གསར་དེ་ཚོ་ཡོང་གི་འདུག་ཟེར་གི་འདུག་འོ་ཡ་དེ་ནས་དེ་ཚོ་ཡོང་གི་འདུག་ཟེར། དེ་ནས་དེའི་བར་ནས་ད། ཆུ་ཚོད་དང་པོ་གཉིས་པ་དེ་བ་རེད་ཡོང་དུས་དེ་ནས་ཆང་ཁང་གློག་ཁང་ནང་ལ་འགྲོ་མཁན་གྱི་དེ་ནས་ར་བཟི་དེ་ཚོ་ཡོང་གི་འདུག་ཟེར། ད་དེ་ཚོ་གྲས་དེ་མང་ཆེ་ཤོས་ལས་བྱེད་པ་འདྲ། ད་ལྷག་པར་དུ་གཤམ་ཁ་ཐག་རིང་པོ་ནས་ལས་བྱེད་དེ་ཚོ་ཚུར་གྲོང་ཁྱེར་ནང་ལ་བཙལ་འོང་དུས་དེ་ནས་སྤྲོ་སྤྲོ་འདྲ་བྱས། དེ་ནས་ཆང་ཁང་གློག་ཁང་ནང་ལ་འཆམ་འཆམ་དེ་ནས་མཚན་མོ་སྨད་འཚོང་མ་ས་ལ་ཡོང་གི་འདུག་ཟེར་གི་འདུག་ཟེར། དེ་ནས་ཆུ་ཚོད་3པ་4པ་རེད་ཡོང་དུས་ད། ད་གྲྭ་པ་དེ་ཚོ་ཡོང་གི་འདུག་ཟེར་གི་འདུག་ཟེར་ཨ། ཡིན་ན་ལས་དེའི་སྐབས་སུ་དེ་འདྲ་ཟེར་ཁོ་ཚོ་གི་ཟེར་ན། དགོན་པ་ནང་འདུག་མཁན་གྱི་གྲྭ་པ་ཟེར་གི་འདུག་ཟེར་ཏེ་ཡིན་ན་ལས་ང་རང་གི་ད་ཧ་གོ་གི་རེད་བ། ང་ཚོ་ཚང་མས་ཧ་གོ་གི་རེད་བ། ད་དགོན་པ་ནང་འདུག་མཁན་གྱི་གྲྭ་པ་དེ་ཚོ་སྨད་འཚོང་ས་ལ་མི་འགྲོ་རྒྱུ་དེ་ང་ཚོ་ཤེས་གི་ཡོད་རེད་བ། ཡིན་ན་ལས། གྲོང་ཁྱེར་ནང་འདུག་མཁན་གྱི་དེ་ནི། གྲྭ་པ་གི་བཟོ་ལྟ་སྟོན་མཁན། ནང་ལ་གྲྭ་པ་མིན་མཁན། ད་དེ་ཚོ་གི་གྲས་དེ་ཡོང་ཤེས་ཡོད་ས་རེད། ཡིན་ན་ལས་ཁོ་ཚོ་གི་ད་གྲྭ་པ་དག་མ་ག་འདི་ཡིན་གྲྭ་པ་རྫུན་མ་ག་འདི་ཤེས་མི་འདུག་བ། དེ་གྲྭ་པ་དེ་ཚོ་ཟེར་ཅིག་བཤད་ཡོད་ཤེས་ཡོད་ས་རེད། བྱས་ཙང་། དེ་འདྲ་ཞིག་ཡོང་གི་འདུག་ཟེར་གི་འདུག་དེ་ནི་ད་ཁྱེད་རང་ཉི་མ་གཅིག་ལ་ད་ཚོང་རྒྱག་མཁན་གྱི་མི་ག་ཚད་ཡོང་གི་འདུག་ཟེར་གི་ད། ཚོང་ཟེར་ན་ད། སྒོར་མོ་སྤྲད་ཅིག་ལུས་འབྲེལ་བྱེད་མཁན་མི་ག་ཚད་ཡོང་གི་འདུག་ཟེར་ན། ཚོང་ཆེས་ཡག་པའི་སྐབས་སུ་མི་12ཙམ་ཡོང་གི་འདུག་ཟེར་གི་འདུག་ཟེར་ད། མི་12ཙམ། དེ་ནི་ཚོང་ཅི་འདྲ་ཅིག་མེད་ན་ཡང་ལྔ་རེ་དྲུག་རེ་རྟག་པ་རེད་ཟེར་གི་འདུག་ཁྱེད་ཚོ་བསམ་བློ་ཅིག་གཏོང་དང་ཟླ་བ་གཅིག་ལ་ག་ཚད་པ་རེད། བྱས་ཙང་ང་འདི་ཟུར་ཟ་མེད་ཕྲག་དོག་མེད་ཅི་ཅི་མེད་གང་ཅི་མེད་ཡིན་ན་ལས་ང་འདིའི་ཐད་ནས་ལས་ཀ་ལས་མཁན་ཅིག་ཡིན་ཙང་འདི་གི་ཉེན་ཁ་དང་དོགས་པ་དེ་ཚོ་མཐོང་གི་འདུག་བ། བྱས་ཙང་དེ་ངས་སྤུན་ཟླ་མི་ཚེ་ཚོ་ལ་ཕར་ཅུང་ཙམ་ཅིག་ཧ་གོ་རོགས་བྱས་ན་བསམ་གྱི་དེ་གི་བཤད་པ་ཡིན། བྱས་ཙང་དེ་ཡིན་དུས་འདི་ལས་ན་འདི་ལས་དགའ་མི་དགའ་ཅི་ཅི་མེད། འོ་ཡ་འདི་ལས་ང་སྐད་ཆ་འདི་ཅིག་ཐོག་དགའ་མ་གཏོགས་ཅིག་རྩ་བ་ཉིད་ནས་དེ་ཚོ་བསམ་མནོ་ཁོ་རང་མེད། བྱེད་ཡང་མི་ཤེས། དེ་བྱེད་རྫས་ཀྱི་རིག་གནས་ཡང་ང་ལ་མེད། ཡིན་ན་ལས་ངས་ཨེ་ཙི་ནད་འདི་ན་ཚར་དུས་མི་འགྲོ་གཞན་འགྲོ་བ་དེ་མི་སུ་ཡིན་ན་སེམས་ཁྲལ་དང་སྡུག་བསྔལ་སེམས་མ་སྐྱིད་པ་ཡོད་རྒྱུ་དེ་ངས་མཐོང་གི་འདུག་བ། ང་རང་གི་ཧ་གོ་གི་རེད་བ། བྱས་ཙང་དེ་ཡིན་དུས་ང་ཚོ་ཚང་མ་གི་དོ་གཟབ་ཅིག་བྱེད་རོགས་བྱས་ན་བསམ་རྒྱུ་གི་དེའི་བསམ་བློ་དེ་གི་ཐོག་ནས་ང་རང་གི་ལྷག་བསམ་གཙང་མ་ཞིག་ཕར་བཤད་བསྡད་པ་འོ་དེ་འདྲ་ཅིག་ཡིན། དེ་ཡིན་དུས་ཁྱེད་ཚོ་གི་ཕར་ཚུར་བརྒྱུད་སྐུར་རེ་བྱེད་རྒྱུ་ན་འོ་ཡ། ག་ཚད་བྱེད་རྒྱུ་ན་བྱེད་ལ་ཤོག་ན་ནིང་ཡིན་ན་ང་ལས་དེའི་སྐོར་ལ་མང་པོ་མ་བཤད། དེ་ནས་མི་མང་པོ་གི་གོ་སོང་ན་ལྟ་སྟངས་ཡག་པོ་ཡོད་མ་རེད། ཅི་རེད་མི་རེད་མང་པོ་ཟེར་སོང་། དེ་ནས་ག་རེ་ཡིན་ན་ཡིན་ངས་ན་ནིང་བཤད་ཚར་དེ་ད་ལོ་བཤད་གི་ག་ལ་ཅི་སྡུག་རྒྱུ་མ་རེད་བསམ་གི་ཡོད། བྱས་ཙང་མི་མང་པོ་ཅིག་གི་གོ་མི་གི་གོ་ཚར་རྒྱུ་རེད། གང་ལྟར་གནས་ཚུལ་ནི་ངོ་མ་རེད། Thanks for watching.